དེ་རིང་ང་ཚོ་གླེང་མོལ་གྱི་ལེ་ཚན་ནང་ཨ་མི་རི་ཀ་མངའ་སྡེ་མེ་རི་ལན་ཌི་ནང་བཅའ་བཞུགས་དབང་ཁང་བ་བློ་བཟང་བསྟན་པ་ལགས་ཀྱི་སྐུ་ཚེ་གི་ལོ་རྒྱུས། ཁོང་གིས་ཨ་མི་རི་ཀ་ལ་གཞིས་སྤོ་མ་གནང་སྔོན་ལ་རྒྱ་གར་ནང་སྤྱི་ཚོགས་ཞབས་འདེགས་ཇི་འདྲ་ཞུས་པ་དང་། ཕྱིས་སུ་ཨ་མི་རི་ཀ་ལ་གཞིས་སྤོ་གནང་རྗེས་ཨ་མི་རི་ཀ་ནང་རང་ཉིད་རང་རྐྱ་འཕེར་ཆེད་ཁེ་ལས་འགོ་འཛུགས་གནང་ཐོག་བོད་དོན་ཐད་ལའང་ལས་བྱེད་ཇི་འདྲ་འཇོག་གནང་བཞིན་ཡོད་པའི་སྐོར་སྤེན་པ་རྡོ་རྗེ་ལགས་ཀྱིས་ཁོང་དང་ལྷན་དུ་གླེང་མོལ་བྱས་པ་ང་ཚོ་མཉམ་དུ་བྱེད་ད། གླེང་མོལ་གྱི་ལེ་ཚན་ནང་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་མེ་རི་ལན་ནང་བཅའ་བཞུགས་དབང་ཁང་བློ་བཟང་བསྟན་པ་ལགས་ཀྱི་སྐུ་ཚེའི་ལོ་རྒྱུས་ལས། ཁོང་གིས་ཨ་མི་རི་ཀ་གཞིས་སྤོས་མ་གནང་སྔོན་ལ་ཡང་རྒྱ་གར་ནང་ལ་ཡང་སྤྱི་ཚོགས་ཞབས་འདེགས་ཇི་འདྲ་ཞུས་པ་དང་། ཕྱིས་སུ་ཨ་མི་རི་ཀ་ནང་གཞིས་སྤོས་གནང་བའི་རྗེས་སུ་ཨ་མི་རི་ཀའི་ནང་ལ་ཡང་རང་ཉིད་རང་རྐྱ་འཕེར་ཕྱིར་ཁེ་ལས་འགོ་འཛུགས་གནང་བའི་ཐོག་ལ་ཡང་ཞོར་ལ་བོད་དོན་ཐོག་ལ་ཡང་ལེགས་སྐྱེས་ཇི་འདྲ་འཇོག་གནང་མཛད་བཞིན་པའི་སྐོར་ལ་ཡང་དེ་རིང་ཕྲན་སྤེན་པ་སྟོབས་རྒྱལ་གྱིས་ཁོང་དང་ལྷན་དུ་གླེང་མོལ་ཞུ་གི་ཡིན། བློ་བཟང་བསྟན་པ་ལགས་ཀྱིས་དེ་རིང་དུས་ཚོད་བཏོན་གནང་སྟེ་ང་ཚོའི་ལས་རིམ་འདི་ནང་ཕེབས་པ་དེ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་གི་ལགས། བློ་བཟང་བསྟན་པ་ལགས། ངས་ད་དེ་རིང་ང་ཚོའི་གི་གླེང་གཞི་གཙོ་བོ་དེ་ད་ལྟ་བློ་བཟང་བསྟན་པ་ལགས་ཀྱིས་ཨ་མི་རི་ཀ་ནང་ཚོང་ལས་ཅིག་གཉེར་བཞིན་པའི་སྐོར་ལ་ཡིན། བྱས་ཙང་ཐོག་མར་རང་ནས་ད་ཅིག་གི་ཚོང་ལས་དེ་གཉེར་ཡས་དེ་ཡང་ཅིག་མི་སོ་སོ་ཅིག་གི་རྣམ་དཔྱོད་དེ་ཁ་ཅིག་ཡང་ཅིག་གི་སོ་སོས་སྦྱངས་བཞག་པ་དེ་རེད། ད་ཁ་ཅིག་རང་བཞིན་ལྷན་སྐྱེས་ཀྱི་ཁ་སོ་ད་ཅིག་ཕ་མའི་བརྒྱུད་ནས་དེ་ཡོང་བ་དེ་ཡོང་གི་ཡོད་པ་སོང་ཙང་། བློ་བཟང་བསྟན་པ་ལགས་ཐོག་མར་ཅིག་གི་བློ་བཟང་བསྟན་པ་ལགས་ཀྱི་ཡབ་ཡུམ་རྣམ་པ་ཚོ་གི་ཅིག་གི་ད་ལོ་རྒྱུས་ཕིགས་སུ་བྱས། དེ་ནས་ཁྱེད་རང་དཔེར་ན་ད་ཅིག་གི་མཐའ་མའི་དུས་སུ་ད་དཔེར་ན་རྒྱ་གར་ནང་ལ་ཡང་ཕེབས་འོ་འདྲ་ཁ་སོ་རེད་དེ། སྤྱི་ཚོགས་ཀྱི་ཞབས་འདེགས་ཇི་འདྲ་ཞུས་པའི་སྐོར་ལ་ཡང་ལོ་རྒྱུས་ཐུང་ཐུང་ཞིག་གསུང་རོགས་གནང་ཞུ། ལགས་ལགས་སོ་ལགས། ཐོག་མར་ངེད་ཀྱི་པཱ་ལགས་དང་ཨ་མ་ལགས་ཁོང་ཚོ་ད་བོད་ནས་ཚུར་མ་ཕེབས་སྔོན་ལ་རྒྱ་གར་ལ་ཅིག་གི་ཁ་སོ་རེ་ཀ་ལོན་སྦུག་འདུག་པ་ལ་ཚོང་སྐྱོང་ག་ཕེབས་མཁན་གྱི་ཚོང་པ་དེ་འདྲའི་ཞེ་དྲག་རྙིང་པ་རེད། དེ་ནས་ཚུར་བཙན་བྱོལ་ཚུར་ཕེབས་ནས་བྱས་ནས་རྡ་རམ་ས་ལ་ལ་ཚོང་ཁོ་ར་སྐྱོན་འདུག་ཞུ་དོན་བཅར་བ་རེད། དེའི་གི་ཅིག་གི་སོ་སོའི་སེམས་པའི་ནང་ལ་སྔ་མོ་ནས་ཅིག་གི་ཚོང་ཅིག་ཕ་མའི་གི་རྗེས་འཇུག་ཅིག་ཞུས་བྱས་ནས་ཚོང་ཅིག་རྒྱབ་ཐུབ་ན་བསམ་ཙང་དེའི་སེམས་པའི་ནང་ལ་སོ་སོའི་གི་གཉིད་ལམ་བཟོ་འདྲ་ཅིག་དེ་འདྲ་ཞིག་སླེབས་ཀྱི་ཡོད་གི་ལ། འདུག་བྱས་ནས་ད་དེ་ནས་རྒྱ་གར་ནང་ལ་དེ་སོ་སོ་མི་གཙོ་བོ་དེ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་རྒྱ་གར་གཞུང་ཐུགས་རྗེ་བཀའ་དྲིན་གྱིས་སོ་སོའི་གི་གཞི་རིམ་སློབ་གྲྭ་དེ་གའི་ཚང་མ་ལོ་ཕ་གིའི་མ་སུ་རི་གཏན་འཇགས་སློབ་གྲྭ་ཆ་ཚང་ཐོན་པ་ཡིན། ཐོན་འདིའི་གཞུག་གུ་ལ་ཨེ་ནི་1977ལ་ཨེ་ནི་འདུག་བྱས་ནས་སློབ་གྲྭའི་གི་གཏན་འཇགས་སློབ་གྲྭའི་ལས་ཁུངས་ནང་ལ་ཨེ་ནི་ལོ་བཞི་དང་ཕྱེད་ཀ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་ཅིག་རག་སོང་། དེ་ནས་འདིའི་གཞུག་གུ་ལ་ཨེ་ནི་ལམ་སང་ཁོ་རང་ར་མ་སུ་རི་བོད་ཁྱིམ་ནང་ལ་ལོ་20མན་ཙམ་ཅིག་ཞབས་ཕྱི་ཞུས་ནས་1996གི་སྤྱི་ཟླ་9པ་བར་དུ་ཞབས་ཕྱི་ཞུས་བྱས། འདིའི་སྐབས་ལ་ཅིག་སོ་སོའི་གི་ད་ཅིག་གི་གཙོ་བོ་རབ་དེ་ལས་ཀ་བྱེད་སའི་བྱེད་ཡུལ་རབ་དེ་ད་ཕྲུ་གུའི་གི་ཤེས་རིག་གི་བསྟི་གནས་ཤིག་ཡིན་པའི་ཆ་ནས་སོ་སོའི་ལས་ཀ་བྱེད་སའི་དེ་གི་ས་ཆ་དེ་ཅིག་ག་སོ་རེ་ཅིག་ནོར་མི་འདུག་བསམ་ས་ཅིག་ཅིག་གི་རྒྱལ་བ་རིན་པོ་ཆེ་གིས་སོ་སོའི་གི་དངོས་གནས་དེ་ག་དུས་ནས་བཀའ་སློབ་ནང་སྔོན་མ་མ་སུ་རི་བཀའ་སློབ་ནང་ལ་ཕེབས་ཀྱི་རེད། ཨ་ནི་ཁྱེད་རང་ཚོའི་ཕྲུ་གུ་ལ་ལྟ་རྟོག་དང་ལ་སོ་སོའི་ལས་ཀ་དེ་ཧུར་ཐག་པ་དང་བྱས་པ་ཡིན་ན་ད་ག་རང་ཆོས་ཡིན་བཀའ་གནང་བ་གཞི་བཟུང་བྱས་ནས་སོ་སོའི་ད་ལོ་23་24ཅིག་གཏན་སློབ་དང་བོད་ཁྱིམ་གཉིས་ཞབས་ཕྱི་ཞུ་བའི་སྐབས་ལ་ཅིག་སོ་སོའི་གང་ཐུབ་ཐུབ་ཞབས་ཕྱི་རེ་ཞུས་བྱས། དེ་ནས་ད་ནང་མི་ཟླ་སྒྲིལ་ཐོག་ལ་1000ནང་ལ་འདུག་བྱས་ནས་ཚུར་ཨ་རིར་ཚུར་སླེབས་ཡག་གི་དུས་ཚོད་ཅིག་སླེབས་རེད། 1996ནང་འདུག་བྱས་ནས་ད་དེ་སླེབས་ནས་ཅིག་གི་དང་པོ་ཐོག་མར་ངེད་ཀྱི་སྐྱེ་དམན་སྔོན་ལ་ཚུར་འབྱོར་བ་རེད། ལོ་བཞི་སྔོན་ལ། དེ་ནས་ང་དང་ཕྲུ་གུ་ཚོ་ཚུར་ནང་མི་ཟླ་སྒྲིལ་ཚུར་འབྱོར་བ་རེད་བ་རྒན་ལགས། ལགས་རེད། ཚུར་འབྱོར་བྱས་དེ་སླེབས་པ་དང་ཨ་ནི་ཅིག་ག་སོ་རེད། དང་པོ་ཐོག་མར་དེ་རྒྱལ་ཁབ་གསར་པ་ཅིག་རེད། དེ་འགྲོ་ལུགས་འགྲོ་སྟངས་དེ་རིགས་ཚང་མ་ལ་གསར་པ་སྦྱང་དགོས་དུས་ག་ནས་ཅིག་དངོས་གནས་ཅིག་ཁག་པོ་ཞིག་ཡིན་པ་ད་རྒྱ་གར་རང་ནས་བསམ་བློ་ཅིག་ད་དེ་འདྲ་འཁོར་བཞིན་སླེབས་ཡིན། རེད་མི་ཤེས། ཨ་རི་སླེབས་ནས་སྐྱིད་པོ་ཞིག་དང་ཡག་པོ་ཞིག་ལམ་སང་ཡོང་གི་རེད་བསམ་ཙང་དེ་འདྲའི་སེམས་པའི་ནང་ལ་ཁག་པོ་ཞིག་རེད་བ་རྒན་ལགས། རེད་རེད་རེད། དེ་ལུང་པ་གསར་པའི་ནང་ལ་ཨ་ལས་ཆ་ཚང་ཅིག་སྦྱང་དགོས་རེད། མི་འགྲོ་ལུགས་འགྲོ་སྟངས་སྦྱང་དགོས་རེད། མི་ལ་འདྲིས་དགོས་རེད། ཚང་མ་བྱེད་དགོས་རེད། རེད་དེ་ཅིག་ལོ་བཞི་དང་ཕྱེད་ཀ་ཅིག་གི་དེ་འདྲའི་ཁ་སོ་རེ་སྨན་བཙོང་སའི་གི་ཚོང་ཁང་ཆེན་པོ་ཞེ་པོ་ཞིག་ནང་ལ་ང་ཚོ་ལས་ཀ་འདུག་བྱས་བསྡད་པ་ཡིན། དེ་འདིའི་སྐབས་དེ་ལ་ཅིག་གི་ད་ཁ་སོ་རེ་སོ་སོའི་ལས་ཀ་གང་ཐུབ་ཐུབ་ཅིག་བྱས་ནས་ཅིག་གི་ག་རེ་བོད་པའི་ཞབས་འདེགས་མ་ཞུ་ཅིག་ཅིག་གི་དངོས་གནས་སོ་སོའི་ལས་ཀ་སེམས་པ་རྣམ་དག་རེ་བྱས་བྱས་ནས་ཨ་ནི་ཁོ་ཅིག་གི་ལས་ཀ་དེ་ཚོ་ཨོ་ཡག་པོ་རེ་ཅིག་བྱུང་སོང་རྒན་ལགས། ལགས་ལགས་སོ། ཨ་ནི་བློ་བཟང་ལགས་ད་ཅིག་གི་ཕྱག་ལས་དེ་ཚོ་འདྲ་གནང་བའི་སྐབས་ལ་ཡང་ད་ཅིག་གི་སྐབས་རེ་བས་ན་ད་དེ་ཞུ་བའི་རིང་ལ་ཡང་ཅིག་སྐབས་ལ་ཡང་ཨ་ནི་ཅིག་གི་ཕྱག་ལས་དེ་འདྲའི་ད་བས་ན་ཅིག་ག་འདྲ་ཡིན་ཕྱག་ལས་ཀྱི་རྣམ་པ་ག་འདྲའི་ངོ་བོ་ག་འདྲ་ཅིག་མེད་ན་གནང་དགོས་ཡོད་པ་རེད། ནས་ཐོག་མར་ཨ་མི་རི་ཀའི་ནང་འདུག་བྱས་བྱས་ད་ལྟ་འདི་རོབ་ཙམ་ཅིག་བློ་བཟང་ལགས་གསུངས་སོང་བ། བོད་ནས་ཅིག་ཁོར་ཡུག་གསར་པ་ཞེ་པོ་ཅིག་ད་ཅིག་གི་རྒྱ་གར་ནང་གི་ད་ཡང་ཅིག་གི་ད་གནས་སྟངས་དང་མ་འདྲ་བ། ཨ་ནི་ཅིག་གི་ལས་ཀའི་ངོ་བོ་ཆ་ནས་ཡིན་ཅིག་རྒྱ་གར་ནང་དུ་དུ་བ་མ་འདྲ་བ་ཅིག་ཞེ་པོ་ཅིག་ཡིན་པ་སོང་ཙང་ཐོག་མར་དེ་ཅིག་ད་ཞབས་ཅིག་མ་བཙུགས་དགོས་སྐོར་བ་མེད། ལགས་རེད། བཙུགས་དུས་ག་ལ་ཡ་ད་ ག་རེ་དཔེར་ན་ཅིག་གི་དང་པོ་རང་ནས་གྲ་སྒྲིག་བྱས་བཞག་པ་ཅིག་ཡོད་མ་རེད་པ། ལགས་རེད། ད་ལགས་རེད། དེ་དུས་ད་དེའི་ནང་ལ་ཡ་ཨ་མི་རི་ཀ་སླེབས་པའི་རྗེས་ལ་ཡ་མི་ཚེ་ལ་མ་སོང་གསར་པ་ཅིག་ནས་འགོ་བཙུགས་དགོས་ཡོད་རེད། ད་དེ་ག་འདྲ་བྱས་ན་དྲག་ཡོད་བསམ་པ་ད་ཡིན་ནའི་བསམ་བློ་བསམ་བཞིན་དུ་ཨ་ནི་ད་ལྟ་ང་རང་ཚོ་གསུངས་པ་ནང་བཞིན་རེད། ཐོག་མར་དཔེར་ན་ལོ་4་ཙམ་རིང་ལ་ཡ་དཔེར་ན་ད་སྨན་གྱི་ཚོང་ཁང་ར་དེ་དང་དེ་རེད་པ། ལགས་རེད། གེས། ལགས་རེད། དེ་འདྲ་སྟེ་དཔེར་ན་གེས་བི་ཛི་ནེ་སི་མ་བཙུགས་སྔོན་ལ་ཡ་དེ་འདྲ་གནང་བ་རེད། དེ་གནང་བའི་སྐབས་ད་ཁྱེད་རང་གི་ཐུགས་ལ་ཡ་ཨོ་ད་ལས་ཀ་དེ་ཡི་ཨེ་ཅིག་གི་དཔེར་ན་བྱས་ནས་ང་མི་ཚེ་ནང་ལ་ཡ་ད་ཅིག་གི་ངའི་གི་ད་ཅིག་གི་དཔལ་འབྱོར་གྱི་ད་དམིགས་ཡུལ་ཟེར་ན་འདྲ་ག་དེ་ཡི་རུ་གྲུབ་ཨེ་ཡོད་ན་བསམ་པ་རེད། དེ་འདྲས་ཀྱི་ད་ཅིག་ཐེ་ཚོམ་འདྲ་སྐྱེས་ཡོད་ནོ། གཅིག་གི་སྤྱིར་བཏང་ལས་ཀ་ལོ་4་དང་ཕྱེད་ཀ་ལས་ཀ་བྱེད་ས་དེ་ཚོ་གཅིག་གི་གང་ཅིའི་ཐོག་ལ་ཡག་པོ་ད་ཞེ་དྲག་རེད་ག་ལ། རེད་དེ་རྗེས་ལ་མི་ཚེ་ལ་གཅིག་གི་སོ་སོ་རང་གི་གཅིག་མི་ཚེ་གཅིག་གི་ཕར་ཚུར་བསྐྱལ་ནས་སོ་སོ་རང་གི་གཅིག་འཇོན་ཐུབ་ཡ་གི་ལས་ཀ་ཅིག་བྱེད་ཐུབ་ཡ་ཅིག་གི་བསམ་བློ་ཅིག་འཁོར་གི་འདུག་ཨང་ག་ལ། དེ་ཚོང་པ་ཡིན་པའི་ཆ་ནས། དེ་ཡིན་དུས་ག་ནས་ཅིག་ང་རའི་སེམས་པའི་ནང་ལ་ཅིག་ག་སོ་རེད་ད་གེ་ཅིག་གི་ཨ་རིའི་ནང་ལ་གོ་སྐབས་ཆེན་པོ་ཞེ་དྲག་རེད། དྲང་པོ་ཞུས་པ་ཡིན་ན། ཨ་ནི་ཅིག་གོ་སྐབས་འདི་གའི་ལ་དཔག་པའི་ལ་ཡང་སོ་སོས་ཀྱི་ཅིག་གི་ཐུབ་པ་ཅིག་ག་རེ་ཡོད་མེད་སོ་སོས་ལྟ་དགོས་ཀྱི་འདུག་ཨང་། ད་ཐུབ་པ་དེ་ང་རའི་སེམས་པའི་ནང་ལོ་4་དང་ཕྱེད་ཀ་སྨན་བཙོང་ས་ཅིག་འདྲ་ཅིག་གི་ཚོང་ཁང་ནང་ལས་ཀ་བྱེད་དུས་ག་ནས་ག་དུས་ནས་སེམས་པའི་ནང་ལ་ངས་ཀྱི་ད་ཚོང་ཅིག་རྒྱབ་དགོས་བསམ་བསམ་ཅིག་འདི་ནང་ནས་གེ་སི་ཊེ་ཤན་ཅིག་ཟིན་པ་ཡིན་ན་འདི་ངས་ཀྱི་བྱེད་ཐུབ་ཀྱི་རེད་བསམ་བསམ་ཅིག་གི་སེམས་པའི་ནང་ལ་དེ་འདྲ་ཞིག་སླེབས་ཀྱི་འདུག་ག་ལ། ལགས་སོ། དེ་ཡིན་དུས་ན་ད་ད་རན་ཅིག་གི་རླུང་འཕྲིན་ཁང་གི་འདུག་བྱས་ང་ལ་འདི་བཀའ་གནང་བ་ཡིན་གཞི་བཟུང་བྱས་ནས་ང་རའི་གི་ཅིག་ཁ་སོ་རེད་ཅིག་ང་རའི་གི་ཉམས་མྱོང་དང་ཚོར་བ་ཅིག་ཡོད་རེད་བ། དེ་ཅིག་གི་བྱང་ཨ་རིའི་ནང་དང་དུ་བ་དེ་གའི་ཆ་ཚང་ནང་ལ་ཡོད་མཁན་གྱི་བོད་རིགས་ཚོ་དང་དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་ཅིག་གི་ཁྲ་ལི་ཕྲན་བུ་ཅིག་ཉམས་མྱོང་ཐོག་ནས་ཕར་ཚུར་ཅིག་ཞུ་ཐུབ་ན་ཐུགས་ཕན་གསོས་མ་ཡོང་བསམ་བསམ་ཅིག་གི་ང་རའི་སེམས་པའི་ནང་དེ་འདྲ་ཅིག་སླེབས་སོང་། ལགས་སོ། ལགས་འོང་། དེ་འདྲ། ད་བློ་བཟང་ལགས་ད་ཨ་མི་རི་ཀ་ནང་ལ་ཡ་ད་ཅིག་ཚོང་ལས་ཆེ་ཆུང་ག་འདྲ་ཞིག་གཉེར་བ་ཡིན་ནའི་ད་དམིགས་སུ་བཀར་ཀྱང་ད་བློ་བཟང་ལགས་ཀྱིས་གནང་ཡ་གི་ཕྱག་ལས་དེ་ཚོ་དེ་ཨ་མི་རི་ཀའི་གི་ད་ཅིག་གི་དཔལ་འབྱོར་གྱི་ཁྲོམ་རའི་ནང་ལ་ཡ་ཨ་ནི་ཅིག་གི་སི་མོལ་བི་ཛི་ནེ་སི་ཟེར་བ། ལགས་རེད། ཚོང་ལས་ཆུང་ཆུང་རིགས་ལ་རྩིས་བཞག་གི་ཡོད་རེད། ལགས་རེད། ད་དེ་འདྲའི་ཆུང་ཆུང་ཡིན་ནའི་གང་ལྟར་ཅིག་གི་ཐོག་མར་འགོ་བཙུགས་དུས་སྒང་ལ་ཡ་ད་འགོ་བཙུགས་སྟངས་ཀྱི་ཅིག་གི་ཨ་མི་རི་ཀའི་ནང་ལ་ཡ་ཅིག་སྒྲིག་གཞི་ཞིག་གསུང་གི་ཡོད་རེད་པ། ལགས་རེད། ལགས་རེད། ད་སྒྲིག་གཞི་ག་རེ་ག་རེ་གསུང་དགོས་ཀྱི་ཡོད་ན་ཨ་ནི་ཅིག་སྒྲིག་གཞི་ལ་ལྷག་པའི་ད་ཨ་ལས་ཅིག་ཚོང་ལས་ཅིག་བཙུགས་པ་ལ་ཡ་ཨ་ལས་ཅིག་ག་པར་ཡིན་ནའི་རྒྱ་གར་ནང་ཡིན་ནའི་དུ་བ་ཡིན་ནའི་མ་རྩ་ཞིག་དགོས་རེད་པ། ལགས་རེད། ལགས་རེད། ད་བློ་བཟང་ལགས་ཀྱིས་ད་ཅིག་ཐོག་མར་བས་དེ་འདྲ་བཙུགས་དུས་སྒང་ལ་ཡ་མ་རྩ་དེ་ད་ཅིག་གི་ད་གསོག་སྒྲུབ་བྱེད་ཡ་ལ་ཡ་བི་ཛི་ནེ་སི་འགོ་བཙུགས་ཡ་ལ་ཡ། ལགས་རེད། ཨ་ནི་ག་འདྲས་གནང་ཡིན་ན། ལགས་འོང་། འདི་ཐོག་མར་ད་ད་གིན་སྔོན་ཞུས་པ་ནང་བཞིན་རེད། ལོ་ངའི་སྐྱེ་དམན་གྱི་ལོ་ཧ་ལམ་8་ཙམ་ཅིག་འདིའི་སྔོན་ལས་ཀ་བྱས་པ་རེད། ཨ་ནི་གཅིག་གི་འདི་ནས་ང་རང་ཚུར་སླེབས་ནས་ལོ་4་ཕྱེད་ཀ་ལས་ཀ་བྱས། ཨ་ནི་གཉིས་ཀྱིས་གཅིག་གི་དངུལ་གང་བསགས་ཐུབ་ཐུབ་ཅིག་བསགས། དངོས་གནས་གཅིག་འགྲོ་སོང་བཏང་དགོས་ཚོད་བཏང་། བཏང་མ་དགོས་ཚོད་བཏང་མ་དགོས་བྱས། ཨ་ནི་གཅིག་གི་སོ་སོའི་དམིགས་ཡུལ་དེ་འགྲུབ་པའི་ལ་དཔལ་འབྱོར་རྒྱབ་རྟེན་དེ་མེད་དུ་མི་རུང་ཞིག་ཡིན་པ་ཆ་ནས་ཨ་ནི་གཅིག་དངུལ་དེ་འགྲོ་སོང་དེ་བསྲི་ཚགས་བྱས་དེ་གལ་ཆེན་པོ་རེད་འདུག་ག་ལ། དེ་བྱས་ཨ་ནི་འདིའི་སྒང་ལ་གཅིག་ང་ཚོས་ཀྱི་1999འི་ནང་ལ་ངས་ཁང་པ་ཞིག་ཉོས་པ་རེད། ཉོས་བྱས་ནས་ཚོང་དེ་སྤྱིར་བཏང་2004ནང་ལ་ངས་འགོ་བཙུགས་པ་རེད། ཨ་ནི་དེ་ནས་ཁང་པ་དེ་གི་གཅིག་གི་ཁ་སོ་གོང་ཚད་འབྱོར་བ་དེ་ཡར་ག་ལ་གང་ཚོད་ཡར་འཕར་ཡོང་དུས་ག་ནས་ཨ་ནི་ཁང་པའི་སྒང་ལ་ཨ་ནི་དངུལ་གཡར་སའི་བེང་ནས་དངུལ་ཁང་ནས་ཨ་ནི་དངུལ་ཚུར་གཡར་བྱས་ནས་འདུག་བྱས་ནས་སོ་སོའི་དངུལ་བསགས་རྒྱུ་དང་དེ་གའི་ཚང་མ་རུག་རུག་བཟོས་བྱས་ཨ་ནི་འདུག་བྱས་ནས་ད་སྣུམ་འཁོར་དང་པོ་དེ་ང་ཚོས་འདུག་ཉོས་པ་རེད་ག་ལ། ལགས་སོ། ད་འདི་སུ་འདུག་ག་ད་ད་ལྟ་ང་ཚོ་སོང་བའི་ནང་བཞིན་བྱས་ནས་ད་གེ་སི་སི་ཊེ་ཤན་བ་རྡོ་སྣུམ་བཙོང་ཡས་ཀྱི་ཅིག་ཚོང་ཁང་ཟེར་ཡས་དང་པོ་དེ་ད་གེ་སི་བ་ནི་གཅིག་བྱས། ད་དེ་ད་ལམ་འགྲོ་རྒྱུག་བྱས་ད་ལྟ་ག་ཚོད་རེ་བྱུང་ཡོད་ན་ད། ད་ལྟ་ང་ཚོ་གསུམ་ཡོད་རེད། ལགས་འོང་། ལགས་འོང་། ད་དེ་བཙུགས་དུས་སྒང་ལ་ད་དང་པོ་འགོ་བཙུགས་དུས་སྒང་ལ་དེ་སོ་སོའི་ག་གི་ཁ་སོ་རེ་བསགས་བྱས་ནས་ད་ཚུགས་གནང་བ་རེད་པ། ལགས་རེད། ཨ་ནི་གཉིས་པ་དང་གསུམ་པ་དེ་བཙུགས་དུས་སྒང་ལ་ཨ་ནི་གཅིག་གི་ད་དཔེར་ན་ཨ་མི་རི་ཀའི་དངུལ་ཁང་ཡིན་ན་ད་དེ་འདྲས་ཀྱི་དེ་ཐོག་ནས་ཅིག་མ་རྩ་བསྡུ་ཡ་སོགས་དེ་འདྲས་ཀྱི་གནང་དགོས་ཡ་བྱུང་ཡོད་ན། ད་ལྟ་དང་པོ་དེ་ཟིན་ནས་ཧ་ལམ་ལོ་10་ཙམ་ཅིག་ང་ཚོས་ཟིན་པ་རེད། 10འི་ནང་ལ་གཅིག་གི་དང་པོ་ཐོག་མར་དུ་བ་ལས་སླ་པོ་ཁྱོན་ནས་མི་འདུག་དེ་ལས་ཀ་དེ་འགོ་བཙུགས་དུས་ག་ནས་ཨ་ནི་འདི་སྣུམ་བཙོང་ཡ་གཅིག་པོ་ཙམ་མ་ཡིན་པ་མོ་ཊ་བཟོ་བཅོས་རྒྱག་ཡ་དེ་གའི་ཚང་མ་ལོག་རྒྱག་དགོས་པ་རེད། མོ་ཊའི་གི་ག་སོ་རེད་ཅིག་ལག་འཁྱེར་སྤྲད་ཡ་དེ་གའི་ཆ་ཚང་སྤྲད་དགོས་པ་རེད། ཨ་ནི་འདི་ལ་ཅིག་ག་སོ་རེད་ཅིག་ཚོང་ཁང་ནང་ལ་ཅིག་ཟས་བཅད་ཀྱི་རིགས་དེ་གའི་ཚང་མ་བཙོང་དགོས་པ་རེད། དེ་གའི་ཚང་མ་རུག་རུག་བཟོས་བྱས་ནས་ཨ་ནི་ད་ཅིག་དངུལ་མ་རྩ་རེ་ཅིག་དངུལ་བསྲི་ཚགས་བྱས་བྱས་ནས་སོ་སོའི་གི་ཅིག་དེ་ལོ་10འི་ནང་ལ་བྱས་ཨ་ནི་ལོ་10འི་ནང་ལ་དངུལ་དེ་ཅིག་ག་རེ་གང་འཚམ་བུ་ལོན་སྤྲད་དགོས་དེ་གའི་ཕར་སྤྲད། ཨ་ནི་ད་དེ་ནས་གཞི་ནས་དངུལ་ལྷག་མ་དེ་གའི་གི་ཡང་གེ་སི་ཊེ་ཤན་གཉིས་པ་དེ་སྣུམ་འཁོར་གཉིས་པ་དེ་ཅིག་ཁ་སང་ད་ལོ་ད་ལྟ་ལོ་5་ཙམ་ཕྱིན་པ་རེད། དུས་ཚོད་ནས་དུས་ཉོས་པ་རེད། དུས་ཚོད་ནས་ད་ད་ལྟ་གསུམ་པ་དེ་ཉོས་ནས་ད་ལྟ་ལོ་2་དང་ཕྱེད་ཀ་ཙམ་དེ་ཕྱིན་སོང་། བཀྲ་ཤིས་བདེ་ལེགས་ཞུ། ད་ང་གི་དངོས་གནས་བཀྲ་ཤིས་བདེ་ལེགས་ཞུ་ཡིན། དངོས་གནས་འདི་ཞེ་དྲག་ཡག་པོ་རེད། བྱས་ཙང་ད་ཅིག་ཨ་མི་རི་ཀ་ནང་ཅིག་གི་ད་ཚོང་ལས་ག་འདྲ་ཞིག་གཉེར་བ་ཡིན་ནའི་ད་ད་ལྟ་དང་པོ་བ་ནས་གཟིགས། དེ་ནས་གཉིས་པ་གཟིགས། གསུམ་པ་གཟིགས་དུས་ག་ལ་ད་འདི་དངོས་གནས་ཅིག་གྲུབ་འབྲས་ཡག་པོ་ཅིག་གི་རེད་བ། ཁྱེད་རང་གི་ངོས་ནས་ཅིག་པའི་དངོས་གནས་ཚོང་ལས་ཐོག་ལ་ཡ་དངོས་གནས་ཅིག་གྲུབ་འབྲས་ཐོན་པའི་ཅིག་གི་ཁ་སོ་ད་ཅིག་གི་ཕྱག་ལས་གནང་པ་ཅིག་དང་། ཨ་ནི་ཅིག་གི་ད་མི་མང་ཚོ་གི་དེ་ཁྱེད་རང་ཚོང་དེ་རྒྱུག་པ་ལ་ཡ་མི་ཉོ་མཁན་ཚོ་དེ་དགའ་པོ་ཅིག་དགོས་རེད་ལོ། ད་ཉོ་མཁན་ཚོ་ཡིན་ནའི་དངོས་གནས་ཅིག་ཁྱེད་རང་གི་ཚོང་ལས་གཉེར་ཕྱོགས་ཐོག་ལ་ཡ་ཅིག་མོས་པ་བྱུང་བའི་གི་དེ་འདྲའི་གི་ཅིག་རྟགས་མཚན་ཅིག་ཡིན་གྱི་རེད། བྱས་ཙང་ད་བློ་བཟང་ལགས། ད་ལྟ་ཁྱེད་རང་གི་ཆ་བཞག་པ་ཡིན་ན་ད་དང་པོ་རང་གི་སོ་སོ་སོ་བསགས་བྱས་འདི་དངུལ་བསགས་གེ་སི་སི་ཊེ་ཤན་དང་པོ་དེ་འགོ་བཙུགས། དེ་ནས་ཡང་ཅིག་སྐོར་ར་བརྒྱབ་བྱས་རེད་བ། དེ་ཡིན་པ་དེ་ཚོགས་ཞུགས་ཡོད་པ་དེ་སྐོར་ར་བརྒྱབ་བྱས་ད་ཐོག་མའི་ཡང་ཅིག་གསུམ་པ་བར་དུ་ཐུག་བྱས་སེམས་སྡུག་པོ་བྱུང་བ་རེད། ད་དེ་འདྲ་ཡིན་དུས་ཀ་སྤྱིར་བཏང་ཨ་མི་རི་ཀའི་ནང་ལ་ཡང་ཅིག་མི་སུ་འདྲ་ཅིག་མིན་ནས་བོད་པ་ཡིན་ན་ལྷག་པར་དུ་བོད་པ་ཅིག་མིན་ན་ད་དེ་འདྲའི་ཁྱེད་རང་འདྲ་བའི་ཅིག་གེ་སི་སི་ཊེ་ཤན་དེ་འདྲ་ཅིག་གལ་སྲིད་འགོ་འཛུགས་ཡ་གི་འདུན་པ་ཅིག་ཤར་བ་ཡིན་ན་ད་ཡང་ཅིག་གི་སོ་སོ་ལ་དངུལ་མེད་མཁན་དེ་འདྲ་རེད་བ། ཡིན་ནའི་ཅིག་ད་གེ་སི་སི་ཊེ་ཤན་བཙུགས་ཡས་ཀྱི་དེ་འདུན་པ་ཆེན་པོ་ཅིག་ཡོད་པ་ཡིན་ན་ད་ཡང་དེ་བཙུགས་ཡས་དོན་དག་དཔལ་འབྱོར་དེ་ཚུར་མཁོ་སྒྲུབ་བྱས་མ་རྩ་མཁོ་སྒྲུབ་བྱས་ཀྱི་ཐབས་ལམ་རུ་ཅིག་ད་ཨ་མི་རི་ཀ་ནང་འདྲ་མ་འདྲ་ཡོད་པ་ད་ག་རེ་ག་རེ་ཞིག་ཡོད་ན་བློ་བཟང་ལགས་མཁྱེན་གྱི་རེད་བ་དེ། ལགས་རེད། ད་སྤྱིར་བཏང་དེ་ད་གིན་ངས་ཞུས་པ་ནང་བཞིན་རེད། བྱང་ཨ་རིའི་ནང་ལ་ཅིག་བོད་རིགས་ཚོ་ཡིན་ན་དམིགས་བསལ་གཞོན་སྐྱེས་ཚོ་ལ་ངས་ཞུ་བའི་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན་ཨ་རིའི་ནང་གི་དེ་གོ་སྐབས་མང་པོ་ཞེ་དྲག་རེད། དཔེར་ན་གཞོན་སྐྱེས་ཚོ་ཡིན་པའི་ཆ་བཞག་པ་ཡིན་ན་ད་གེ་སི་སྣུམ་འཁོར་འདི་གི་ཚོང་ལས་ཚོང་ཁང་ཚོང་ལས་གཅིག་པོ་མ་ཡིན་པ། ད་སོ་སོའི་མངའ་སྡེ་སོ་སོའི་ནང་ལ་སློབ་སྦྱོང་གི་གོ་སྐབས་དཔེ་མ་སྲིད་ཀྱི་རྒྱ་ཆེན་པོ་རེད། ག་རེ་ལས་ཀའི་ཐོག་ལ་སྦྱོང་བརྡར་སློབ་སྦྱོང་ག་རེ་བྱས་ནས་འདི་འདྲའི་འདྲ་མི་འདྲ་བྱས་ཡོད་རེད། འདི་གའི་ཚང་མ་ལ་སློབ་སྦྱོང་འདི་ནང་ལ་ཅིག་གི་གཞོན་སྐྱེས་ཚོས་སློབ་སྦྱོང་ཏོག་ཙམ་བྱེད་ཐུབ་པ་ཡིན་ན་ལས་ཀའི་སློབ་སྦྱོང་བྱེད། ལས་ཀའི་སློབ་སྦྱོང་འདི་སོ་སོའི་དམིགས་ཡུལ་ཡོད་པ་དེ་བྱས་བྱས་ནས་འདི་ནས་གཞི་ནས་དཔེར་ན། གེ་སི་སི་ཊེ་ཤན་སྣུམ་འཁོར་རེ་ཟིན་དགོས་ཀྱི་ཡོད་ན། ཨ་ནི་འདི་ག་གཞི་ནས་སློབ་སྦྱོང་ཏོག་ཙམ་ཅིག་གི་ཟླ་བ་5་6་གི་སློབ་སྦྱོང་འདི་གནང་སྤྲད་ཀྱི་རེད། ཊེ་ནིང་སྤྲད་ཀྱི་རེད། སྦྱོང་བརྡར་སྤྲད་ཀྱི་ཡོད་རེད་བ་རྒན་ལགས། འདི་གཞི་བཟུང་བྱས་ནས་ཨ་ནི་སོ་སོའི་གེ་སི་སི་ཊེ་ཤན་ཚོང་སོ་སོའི་མངའ་སྡེ་སོ་སོའི་ནང་ཚོང་ཁང་བཙོང་མཁན་ག་འདྲས་འདུག་ཨ་ནི་འདི་གི་མ་ཉོས་སྔོན་ནས་བརྟག་དཔྱད་འདི་ག་ཡག་པོ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད། ཨ་རིའི་ནང་ལ་དེ་སྒྲིག་གཞིའི་ནང་ལ་ཅིག་སོ་སོའི་གི་ཚོང་ག་རེ་བརྒྱབ་ཡིན་ན་འདི་གི་ཚོང་བཙོང་མཁན་འདི་གི་འདི་ད་ལྟ་བར་དུ་ཚོང་བརྒྱབ་པའི་གི་ལོ་5འི་ནང་ལ་ག་འདྲ་ག་འདྲ་བྱུང་ཡོད་མེད་ཀྱི་དེ་གའི་ཤོག་གུ་དེ་གའི་ཚང་མ་ལོ་སྤྲད་དགོས་སྟོན་དགོས་པ་རེད། དེ་གའི་ཆ་ཚང་ཉམས་ཞིབ་བྱས་ཨ་ནི་ཚོང་ཁང་དེ་ཡག་པོ་ཡོད་པ་དང་དེ་འདྲས་འདུག་ན་ཨ་ནི་གཞི་ནས་གོམ་པ་སྤོས་བྱས་ཨ་ནི་སོ་སོའི་གི་དངོས་གནས་དངུལ་བསགས་རྒྱུ་དེ་མ་རྩ་དེ་བླུགས་བྱས་ནས་ཨ་ནི་ཚོང་ཅིག་འགོ་བཙུགས་ཐུབ་ན་ཡག་པོ་རེད། མ་གཞི་ཡང་གང་བྱུང་མང་བྱུང་བྱས་བྱས་ནས་ཡང་དེ་གཅིག་འདུག་བསམ་བསམ་རེ་བྱས་བྱས་དངུལ་དེ་འདུག་བསམ་བསམ་བྱས་པ་ཡིན་ན་ཡང་ཨ་ནི་ཡང་ཕན་ཐོགས་ཡ་སར་གནོད་སྐྱེལ་ཡ་གི་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད། བྱས་ཙང་ད་གཙོ་བོ་དེ་གལ་ཆེ་ཤོས་དེ་སོ་སོའི་ཨ་ལས་ངའི་སློབ་སྦྱོང་དེ་འདིའི་ཐོག་སློབ་སྦྱོང་དེ་བྱས་གལ་ཆེ། ང་ཚོ་ཡིན་ནའི་ད་ལྟ་ང་དང་སྤུ་གུ་གཉིས་གཉིས་ཆ་ལོ་གེ་སི་ཊེ་ཤན་དང་པོ་ཟིན་མེད་ཀྱི་འདི་བྱེད་དུས་ག་ནས་ཁོང་ཚོ་ལ་གེ་སི་ཊེ་ཤན་གྱི་ཀམ་པ་ནི་ཁོ་རང་རང་གི་ཊེ་ནིང་བྱེད་ག་ས་མི་གའི་ཧིའུ་སི་ཊོན་ཊེག་སི་སི་ལ་ས་ཉི་མ་21་སློབ་སྦྱོང་བྱེད་ག་ཕྱིན་པ་རེད་རྒན་ལགས། སློབ་སྦྱོང་འདི་གའི་སློབ་སྦྱོང་འདི་གའི་ཆ་ཚང་ཁོང་ཚོས་སྤྲད་ཀྱི་རེད། འདི་སྤྲད་ནས་ཨ་ནི་གཞི་ནས་སོ་སོའི་ཚུར་སླེབས་ཤིང་གོམ་པ་སྤོས་བྱས་ནས་ཨ་ནི་སོ་སོའི་མ་རྩ་དེ་བླུགས་བྱས་ནས་ཨ་ནི་སོ་སོའི་གི་ཁོང་ཚོར་བཀའ་འཁྲོལ་དེ་གའི་ཞུ་ཡས་དེ་གའི་ཞུས་དུས་བྱས་ནས་ཨ་ནི་ཚོང་དུ་འགོ་འཛུགས་དགོས་རེད་བ་རྒན་ལགས། ལགས་རེད། དེ་དང་ཚང་མ་བརྟན་པོ་གནང་ཡ་དེ་གལ་ཆེན་པོ་རེད་ཤག་ལགས་རེད། ལགས། ད་ལྟ་བློ་བཟང་ལགས་ཁྱེད་རང་མཉམ་དུ་ལ་ཡ་ད་ཁྱེད་རང་གི་བུ་གཉིས་ཡོད་མཉམ་དུ་ལ་ཡ་ད་ད་ལྟ་ཅིག་གི་ད་ཁེ་ལས་ཚོང་འབྲེལ་གཅིག་མཚུངས་བཟོ་འདྲ་གནང་གི་ཡོད་པ་སོང་ཙང་། ལགས་རེད། ད་ད་ལྟ་ད་གིན་གོང་དུ་ང་ཚོ་སོང་ནས་བཞིན་བྱས་ན་ད་ལྟ་བར་དུ་གེ་སི་སི་ཊེ་ཤན་གསུམ་དུ་ཅིག་གི་ད་དེ་ཞོར་ལ་ཅིག་ད་མོ་ཊར་གྱི་ཅིག་རོ། ལགས་རེད། དེ་འབྲེལ་བ་ཡོད་པའི་ལས་པ་ལས་ཀ་འདྲ་གནང་གི་ཡོད་པ་སོང་ཙང་དེ་གའི་གནང་དུས་སྐབས་ད་ལས་བྱེད་མང་པོ་ཞིག་དགོས་ཀྱི་ཡོད་རེད། ལགས་རེད། ལགས་རེད། ལས་བྱེད་ག་ཚོད་རེ་ཞིག་ད་ད་ལྟ་གེ་སི་སི་ཊེ་ཤན་གསུམ་ཆར་ལ་ཕལ་ཆེར་ད་ལས་བྱེད་30་ཙམ་ལས་ཀ་བྱེད་ཀྱི་ཡོད་རེད་རྒན་ལགས། ད་དེ་གའི་ཚང་མ་ལོག་ལ་མི་ཨ་རིའི་སྒྲིག་གཞི་གཞི་བཟུང་བྱས་ནས་ཁོང་ཚོའི་གི་ཕོགས་སྤྲད་དེ་ཚོ་གཞུང་གིས་གཏན་འབེབས་གནང་རྒྱུ་དེ་ལས་མ་ཉུང་སྤྲད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཁོང་ཚོའི་གི་རྒན་ཡོལ་གྱི་པེ་ཤག་དེ་གའི་གསོག་སྒྲུབ་དེ་གའི་ཕུལ་དགོས་ཀྱི་ཡོད་རེད། གཞུང་གི་ཁྲལ་དེ་གའི་ཚང་མ་རྒྱག་དགོས། འགྲོ་སོང་ཆེན་པོ་ཞེ་དྲག་རེད། བྱས་ཙང་འདི་ཡིན་དུས་ག་ནས་གཅིག་གི་ལས་བྱེད་དེ་ཚོ་གཅིག་གི་སོ་སོའི་གི་ལས་བྱེད་30་ལྟ་ག་འགྲོ་དུས་ག་ནས་གླ་ཆ་རྒྱག་དུས་ག་ནས་ལས་སླ་པོ་རེད་མ་རེད་བ་རྒན་ལགས། དེ་ག་ཨ་མི་རི་ཀ་གླ་ཆ་དེ་གའི་ཚང་མ་ཚད་དང་མཐུན་པོ་རྒྱག་དགོས་རེད། མ་གཞི་གང་བྱུང་མང་བྱུང་གླ་ཆ་སྤྲད་ཡ་དང་དེ་འདྲ་ཡོད་མ་རེད། ཨ་ནི་དེ་ག་ཁྲལ་དེ་གའི་ཆེན་པོ་ཞེ་དྲག་རྒྱག་དགོས་ཀྱི་རེད། རེད་དེ་ད་གཅིག་གི་ད་བུ་གཉིས་ཆ་བཞག་པ་ཡིན་ན་ཁོ་རང་གཉིས་དེ་ཚུར་སླེབས་ནས་ཨ་ནི་མཐོ་རིམ་སློབ་གྲྭའི་ནང་སློབ་གྲྭ་ཚང་མ་ཚར་དེ་བྱས་ཨ་ནི་ད་སོ་སོའི་ཡག་ཤོས་དེ་ཚོང་རང་རྒྱག་ཡ་མེད་འགྲོ་བསམ་བསམ་བྱས་ནས་ད་ང་ཚོ་སོ་སོའི་ལོ་གང་ལ་གང་འཚམ་ཡར་སླེབས་དུས་ག་ནས་ད་ཕ་རྒྱུད་བུ་འཛིན་བཟོ་འདྲ་བྱས་ནས་སྤུ་གུ་ལ་ཕར་རྩིས་སྤྲད་ནས་ད་ཁོ་རང་གཉིས་ཀྱི་གེ་སི་སི་ཊེ་ཤན་དེ་གའི་ཚང་མ་ལོ་ཕར་ཚུར་ལྟ་རྟོག་བྱས་ད་ཆ་ཚང་དེ་བྱེད་ཀྱི་ཡོད་རེད། ལགས། ད་ལྟ་ད་བློ་བཟང་ལགས་ཀྱིས་གེ་སི་སི་ཊེ་ཤན་དང་པོ་དེ་འགོ་བཙུགས་པ་ནས་ད་ལྟ་བར་དུ་གསུམ་པ་བར་དུ་སླེབས་ཡོད་པ་སོང་ཙང་ད་མ་འོངས་པ་ལ་ཡ་ད་ཅིག་གི་སྙན་ཞུ་ཁ་རི་ཁ་ཐུག་ཞུས་པ་ཡིན་ན་ད་ང་ཚོའི་དཔལ་འབྱོར་གྱི་ད་ཅིག་གི་ ད་དམིགས་ཡུལ་འགྲུབ་ཡ་དོན་དག་ལ་ཡ་ད་པ་ནི་ད་ད་ལྟ་བར་དུ་བརྒྱད་གསུམ་སེ་ཤན་གསུམ་བྱུང་བ་རེད་དེ། ད་དེ་ལས་ད་རུང་རྒྱ་སྐྱེད་བཏང་ཡ་གི་ད་ཅིག་འདུན་པ་ཅིག་ག་ཚོད་བྱེད་དགོས་ན་ཟེར་ཅིག་དང་། ད་དེ་འདྲས་ཡང་ཅིག་བྱས་བྱས་ནས་མ་འོངས་པ་ལ་ད་ཅིག་གི་ད་དེ་ལས་ལྷག་པ་ཅིག་དང་། དེ་མ་ཡིན་པའི་ཡང་ཞོར་ལ་ཡང་ད་ཅིག་གི་ད་ལྟ་ཁྱེད་གོང་དུ་མོ་ཊར་མེ་ཁེ་ནིག་དང་དེ་འདྲས་ཀྱི་བཀའ་མོལ་ཅིག་གནང་སོང་བ། དེ་འདྲས་ཀྱི་ད་ཅིག་གི་རྣམ་གྲངས་ཝེ་རའི་ཊི་ཟེར་བ་ད་ཅིག་གི་འདྲ་མ་འདྲ་འདུག་བྱས་བྱས། ད་དེ་གེ་སི་སི་ཊེ་ཤན་མཉམ་དུ་ལ་ཡང་ད་ཅིག་གནང་བྱས་ནས་དེ་གའི་གནང་པའི་སྐབས་ལ་ཡང་ད་ཡང་ཅིག་གི་ཨ་མི་རི་ཀའི་ཁྲིམས་ལ་སོགས་དེ་མང་པོ་ཞེ་པོ་ཅིག་ད་ཡོད་ཀྱི་རེད་བ། ཡང་ཅིག་ལས་ཀའི་ངོ་བོ་ལ་དཔག་པའི་ཅིག་ཁྲིམས་འདྲ་མ་འདྲ། ལགས་རེད། ལགས་རེད། ད་ད་ལྟ་རྒན་ལགས་བཀའ་གནང་བ་ཞིག་རེད། ད་ཅིག་གི་མ་འོངས་པ་ལ་ཅིག་ད་འདོད་ཅིག་ད་ང་ཚོ་ནང་མི་གཅིག་གི་ཚོང་ཡིན་པའི་ཆ་ནས་ཅིག་གི་གཞུག་ལ་ཡང་བསྐྱར་ཡང་ཅིག་གི་གེ་སི་སི་ཊེ་ཤན་ཡང་བསྐྱར་ཅིག་ཟིན་ཐུབ་པའི་གི་ཐབས་ཤེས་རབ་དེ་འདྲས་གང་ཡོང་ཅི་ཡོང་བྱེད་ཀྱི་ཡོད། ག་རེ་ཟེར་ན་ད་ང་ཚོ་སོ་སོ་ལོ་རྒན་པ་ཕྱིན་པའི་ནས་སྤུ་གུ་ཚོས་གི་ཡང་གཞུག་ཞིག་སྐྱེལ་དགོས་རེད་བ། རྒན་ལགས། རེད་རེད། གཞུག་ཞིག་སྐྱེལ་དུས་ག་ནས་ཅིག་ཁོ་ལ་ཚོང་འདི་ལ་མཚམས་བཞག་ཡ་འདི་ཡོད་མ་རེད་བ། རྒན་ལགས། དེ་ཚོ་ཁོ་ག་ཚོད་རྒྱ་སྐྱེད་བཏང་ཐུབ་ཡའི་ཐབས་ཤེས་དེ་བྱེད་ཀྱི་རེད། སོ་སོའི་དཔལ་འབྱོར་རག་ལས་ར། རེད་རེད། རབ་དེ་རྒན་ལགས། གཅིག་རེད། གཉིས་ནས་ཅིག་ཨ་མི་རི་ཀ་ནང་ཚོང་ཀམ་པ་ནི་ཆེན་པོ་དེ་ཚོ་མཉམ་དུ་ཚོང་རྒྱབ་དུས་ག་ནས་ད་དངུལ་སྤྲད་ཚུར་ལེན་དུས་ཟེར་ནས་ཚོང་ཉོ་ཡ་དེ་འདྲས་མ་རེད། ཁོ་ལ་ལག་འཁྱེར་དེ་ག་ཚང་མ་ལ་ཞུ་དགོས་ཀྱི་ཡོད་རེད། ཁོང་ཚོས་གི་བེད་དེ་ཊེ་ནིང་དེ་ག་ཆ་ཚང་སྤྲད་ཀྱི་ཡོད་རེད། ད་ག་ནས་ཚོང་ད་ལྟ་བར་དུ་ཟིན་པའི་བར་ལ་སོ་སོས་གི་ལས་དོན་དེ་གའི་ཁོང་ཚོའི་དང་ཁོང་ཚོའི་སྒྲིག་གཞི་དང་མཐུན་པའི་གི་དེ་གའི་ཡག་པོ་ཕྱིན་ཡོད་དམ་མེད་དེ་གའི་ཚང་མ་བརྟག་དཔྱད་དཔེ་མ་སྲིད་བྱེད་ཀྱི་རེད། ཨ་ནི་ཡང་གཅིག་གི་ཡག་པོ་མ་བྱུང་དེ་འདྲ་བྱུང་བ་ཡིན་ན་ཡང་ཁོང་ཚོས་ཡང་བསྐྱར་གེ་སི་ཊེ་ཤན་གཞན་དག་ཟིན་ག་འགྲོ་གི་ཡོད་ན། ཁྱེད་རང་གི་ད་ལྟ་བར་དུ་ལོ་རྒྱུས་ནང་ལ་ཡག་པོ་ཞེ་དྲག་མི་འདུག་ཁྱེད་རང་ཚོང་ཡག་པོ་བརྒྱབ་མི་འདུག་མི་ལ་རྙོག་དྲ་མང་པོ་བཟོས་ཤག་ལབ་བྱས་ནས་གཅིག་གི་དེ་འདྲའི་བཀག་འགོག་བྱས་བྱས་ནས་ཡང་ཁོང་ཚོས་བཀག་སྡོམ་བྱེད་མཁན་ཞེ་དྲག་ཡོད་རེད། ད་དེ་ཨ་མི་རི་ཀ་ནང་སྣུམ་གྱི་ཚོང་དེ་ཡང་ཚོང་དེ་ཁོ་ཀམ་པ་ནི་ཁོ་ར་བ་ཁོ་ཆེན་པོ་ཞེ་པོ་རེད་བ། རྒན་ལགས། འཛམ་བུ་གླིང་ཁོ་ར་དང་འབྲེལ་བ་ཡོད་རྒྱུ་གི་སྣུམ་གྱི། དེ་འདྲ་ཡིན་དུས་ན་ཁོང་ཚོའི་གི་སྒྲིག་གཞི་དང་མཐུན་པ་དང་དེ་ཚོ་གཙང་མ་བཞག་ཕྱོགས་དང་གཅིག་གི་དེ་ལས་དམིགས་བསལ་གྱི་གཅིག་གི་ཡར་ཚོང་སོ་སོའི་གི་འདི་ནང་ལ་ཚོང་མོ་ཊ་བཟོ་ག་ཡོང་གི་ཡོད་ནའི་སྣུམ་བླུག་ག་ཡོང་གི་ཡོད་ནའི་རེད། མི་སུ་ཡོང་གི་ཡོད་ནའི་མི་དབྱེ་འབྱེད་ཁྱོན་ནས་མེད་པའི་ཐོག་ནས་འདི་ག་ལ་གུས་ཞབས་ཡག་པོ་བྱེད་དགོས་དང་། འདི་ག་ལ་ཁ་སོ་རེ་གཅིག་གི་ཕར་ཚུར་རོགས་པ་ག་རེ་བྱེད་དགོས་ནའི་དམིགས་བསལ་གྱི་གཅིག་གི་རྒན་འཁོགས་དང་ནད་གཅོང་དང་དེ་འདྲས་བླུག་ཡོད་ན་དེ་ཚོ་ལ་དཔེ་དམིགས་བསལ་གྱི་རོགས་པ་བྱེད་དགོས་དང་དེ་ཚོ་རྒྱུན་དུ་ཨ་མི་རི་ཀའི་སྒྲིག་གཞི་ཁོ་རའི་ནང་ལ་ཡོད་པ་གཞིར་བཟུང་བྱས། དེ་གས་མ་བྱས་པ་ཡིན་ན་ཡང་ཁོང་ཚོས་ཀྱི་ཡང་ཨ་རིའི་སྒྲིག་གཞི་ནས་འགལ་བའི་གི་འདི་བྱས་ནས་ཡང་དུས་སོ་སོ་ལ་གྱོང་ཕོག་ཡ་གི་དེ་འདྲས་རག་གི་འདུག་བ། རྒན་ལགས། དེ་འདྲས་ཡོང་གི་འདུག་བ། དེ་འདྲས་ཞུ་ཡིན་རྒན་ལགས། བློ་བཟང་ལགས་ཀྱིས་ད་ལྟ་གེ་སི་སི་ཊེ་ཤན་ནང་དུ་སྣུམ་བཙོང་གནང་ཡ་དེ་ད་ལྟ་ཤེལ་ཀམ་པ་ནི་གི་རེད་བ། ངེད་ཀྱི་གཉིས་ཤེལ་ཀམ་པ་ནི་རེད། གཅིག་ཨེག་སོན་གི་རེད་རྒན་ལགས། གཉིས་ཆ་ལོ་ཀམ་པ་ནི་ཞེ་དྲག་ཆེན་པོ་རེད། ཁོང་ཚོ་ཝརལ་ཝའིཌ་ཁོ་ར་རེད་རེད། ད་ད་ལྟ་རྒྱ་གར་ནང་ལ་ད་ལྟ་སྦེང་ལོར་དང་བོམ་བེ་དང་དུ་བ་ལས་ད་ཤེལ་དེ་གའི་ཁོང་ཚོ་མར་ཀེ་ཊིང་ག་ད་ཁྲོམ་འདི་ཚོང་ཁང་ནང་སླེབས་ཀྱི་འདུག་ཨ། རྒན་ལགས། མི་རེ་མ་ད་ག་ལེ་ག་ལེ་ག་ལེ་དེ། ཨ་ནི་ཡང་གཅིག་གི་སྣུམ་བཙོང་མཁན་ནང་ལ་ཡང་ཀམ་པ་ནི་འདྲ་མི་འདྲ་མང་པོ་ཡོད་རེད་རྒན་ལགས། འགའ་ཤས་ནི་ཡང་ཀམ་པ་ནི་ཆུང་ཆུང་དེ་འདྲ་མང་པོ་ཡོད་རེད། སྣུམ་གྱི་སྤུས་ཀ་ཡང་ཞེ་དྲག་ཞན་པ་ཡོད་རེད། ཡང་སྣུམ་གྱི་ཀམ་པ་ནི་ཆེ་དུ་ཚོད་ཀྱི་སྣུམ་གྱི་སྤུས་ཀ་ཞེ་དྲག་ཡག་ག་ཡོད་རེད། འདི་འདྲ་མི་འདྲ་ཞེ་དྲག་ཡོད་རེད་རྒན་ལགས། ད་ལྟ་སྣུམ་གྱི་སྤུས་ཚད་ད་ལྟ་རིམ་པ་རུ་ཁག་གསུམ་བཞི་ཙམ་འདུག་ག། ལགས་རེད། ད་དེ་ལོ་དེ་གའི་ལགས་རེད། རྣམ་པ་ཚོ་གི་འདི་ནང་གེ་སི་སི་ཊེ་ཤན་ནང་དེ་གའི་ཚང་མ་ཡང་ཅིག་མཐུན་རྐྱེན་འཛོམས་པ་དགོས་རེད། ལགས་རེད། ལགས་རེད་རྒན་ལགས། གང་ཡིན་ཟེར་ན་ཁ་ཤས་ད་ཅིག་མོ་ཊ་ཞེ་པོ་འདྲ་སྤུས་དག་པོ་ཞེ་པོ་འདྲ་ཡིན་ན་དེ་ནང་སྣུམ་ཡག་ག་དེ་བླུག་དགོས་རེད། སྣུམ་ཡག་ཤོས་དེ་བླུག་རེད། ལགས་རེད། ཁོ་གོང་ཞེ་དྲག་ཆེ་གི་རེད། སྣུམ་སྤུས་དག་པོ་རེད། འདི་གི་མོ་ཊའི་ཨིན་ཇིན་དང་འདི་གའི་ཚང་མ་ལ་བཟོས་པོ་ཞེ་པོ་ཅིག་ཡོད་རེད་རྒན་ལགས། ད་མི་དཀྱུས་མ་མང་ཆེ་གིས་མོ་ཊ་སྣུམ་ཁེ་ཤོས་དེ་བླུག་རེད། རེད་དེ་སྤྱིར་བཏང་ཨ་མི་རི་ཀ་གི་སྣུམ་འདི་ཚོ་འཛམ་བུ་གླིང་གཞན་དག་རྩིས་བྱས་པ་ཡིན་ན་སྣུམ་ཞེ་དྲག་སྤུས་དག་པོ་དང་སྤུས་གཙང་མ་ཞེ་དྲག་བརྩི་གི་ཡོད་རེད་རྒན་ལགས། སྣུམ་གཞན་དག་མི་འདྲ་གི། ད་སྔོན་མ་སྐབས་ཅིག་ལ་གེ་སི་སི་ཊེ་ཤན་གོང་ཆེན་པོ་ཞེ་པོ་ཅིག་ཡིན་པ། ལགས་རེད། ད་སྐབས་ཅིག་ལ་མར་ཞེ་པོ་ཅིག་མར་ཟག་བྱས་ནས། ད་དེང་སང་དཔེར་ན་ཨ་མི་རི་ཀ་སྔོན་མ་ཡིན་ན་ཅིག་རྡོ་སྣུམ་ཉོ་མཁན་གྱི་རྒྱལ་ཁབ་ཅིག་རེད། དེང་སང་རྡོ་སྣུམ་ཕར་བཙོང་མཁན་གྱི་རྒྱལ་ཁབ་ཅིག་ཅིག་རེད་པ། ལགས་རེད། ད་ཡང་ཅིག་སྣུམ་གྱི་ཡ་གི་ཁ་གོང་དང་དེ་འདྲ་ཁྱད་པར་ཞེ་དྲག་འགྲོ་གི་རེད་པ། ལགས་རེད། ལགས་རེད། དཔེར་ན་དེ་འདྲའི་ཐོག་ལ་བསམ་བློ་བཏང་ག་རེད་འདུག་སྤྱིར་བཏང་ཨ་མི་རི་ཀ་རང་ལ་སྣུམ་གྱི་ཐོན་སྐྱེད་ཆེན་པོ་ཞེ་པོ་ཅིག་རེད་རྒན་ལགས། བ་དེ་ག་འཛམ་བུ་གླིང་ནང་ལ་ད་ལྟ་སྣུམ་བེད་སྤྱོད་མ་བཏང་མ་རེད་ཞེས་མི་ཞིག་བཏང་པ་ཡིན་ན་ད་ཧ་ལམ་ད་འཛམ་བུ་གླིང་ཕྱེད་ཀ་ཁྱབ་པའི་གི་སྣུམ་ཡོད་ཤེས་ཀྱི་ཡོད་རེད་ཁོ་རང་ཚོས། དཔེར་ན་ཨ་ལ་སི་ཀ་ཟེར་འདི་མངའ་སྡེ་གཅིག་ཆ་བཞག་པ་ཡིན་ན་ཨ་ལ་སི་ཀ་འོག་ལ་བ་དེ་སྣུམ་གྱིས་ཁེངས་བསྡད་པའི་གི་ལུང་པ་ཟེར། ད་ག་ནང་བཞིན་ཨེ་རི་ཛོ་ན་ཟེར་འདི་ད་མང་པོ་ཅིག་གི་ད་སྣུམ་གྱི་བ་དེ་རེད་དེ། ད་ཨ་མི་རི་ཀའི་གི་སྲིད་ཇུས་འདི་ཞུ་ཐུབ་མ་རེད་པ་རྒན་ལགས། རེད་དེ་ད་སྣུམ་རྒྱལ་ཁབ་གཞན་དག་རྩིས་བྱས་ན་སྣུམ་གྱི་གོང་ད་ལྟ་ཆུང་ཆུང་ཞེ་དྲག་རེད། ང་ཚོ་དེ་གེ་ལན་ལ་སྒོར་མོ་2་དང་ཌོ་ལར་2་དང་པེ་ཤ་7་9་ད་ལྟ་རྒྱབ་ལོགས་དེ་ཟེར་གྱི་འདུག་རྒན་ལགས། ད་རྒྱ་གར་ཆ་བཞག་པ་ཡིན་ན་ལི་ཊར་1་ལ་སྒོར་མོ་75་76་སྤྲད་དགོས་ཀྱི་འདུག་གེ་ལན་1་ལ་ལི་ཊར་4་དང་ཕྱེད་ཀ་ཙམ་ཟེར་ཡོད་རེད། འདི་ཟེར་དུས་ག་ནས་གོང་ཁྱད་པར་ག་ཚོད་ཕྱིན་སོང་རྒན་ལགས། རེད་བ། ཨ་ནི་ཨ་མི་རི་ཀ་ནང་ལ་སྣུམ་ད་ལྟ་བར་དུ་ཐོན་སྐྱེད་མང་ཆེ་ཁོ་རང་ཚོ་རང་གི་ཐོན་སྐྱེད་ཡོད་པ་རེད་དེ་ད་དུང་ག་ཚོད་རེད། ཁ་ཆེའི་ལུང་པ་ནས་ཚུར་ད་དུང་ལེན་གྱི་ཡོད་རེད། ལེན་ཡ་ད་ལེན་བྱས་འདི་ད་གི་སྣུམ་ད་འབེལ་པོ་ཞེ་པོ་ཅིག་རེད་ད་ལུང་པ་ཁོ་རང་རང་ལོང་། ཡིན་ནའི་ད་མཐའ་མའི་དུས་སུ་ག་ཚོད་རེད་མ་ངས་བཀའ་འདྲི་ཞུ་དེ་ཡིན། ད་ད་ལྟ་བློ་བཟང་བསྟན་པ་ལགས་ཀྱིས་ད་ལྟ་ད་ཕན་ད་གེ་སི་སི་ཊེ་ཤན་དེ་འདྲའི་གི་ད་ཚོང་ལས་གཉེར་བྱས་ནས་ད་ལྟ་བར་དུ་ད་གཅིག་གི་གཅིག་ནས་འགོ་བཙུགས་ནས་གསུམ་པ་བར་དུ་སླེབས་ཡོད་རེད། དེ་འདྲ་ཡིན་དུས་ག་ལ་ད་ང་ཚོ་དཔེར་ན་ཨ་མི་རི་ཀ་ནང་གནས་བཞིན་པའི་བོད་པ་ཚོ་ཡིན་ན་ད་ཁེ་ན་ཌ་གནས་མཁན་བསྡད་མཁན་ཚོ་དེ་གི་ད་བློ་བཟང་བསྟན་པ་ལགས་དེ་ལ་དཔེ་རུ་བལྟས་བྱས་ནས་ད་ཅིག་གི་ད་ང་ཡང་དེ་འདྲ་བྱེད་བསམ་པ་རེ་འདྲ་ཡོད་པས་ན། ཨ་ནི་དེ་མི་དེ་འདྲ་གཞོན་སྐྱེས་དེ་ཚོ་འདྲ་གི་གལ་སྲིད་བློ་བཟང་བསྟན་པ་ལགས་ལ་ཡ་ད་ཁྱེད་རང་དེ་འདྲ་ཡག་པོ་ཞེ་དྲག་གི་ལམ་ལྷོང་བྱུང་ཤག་ད་ང་ཚོ་དེ་འདྲ་བྱེད་འདོད་འདུག་བསམ་པས། དེ་ཅིག་གི་ལམ་སྟོན་དང་ཅིག་གི་དེ་འདྲ་ག་འདྲ་བྱེད་དགོས་རེད་ཟེར་བྱས་ཁྱེད་རང་ལ་ཡ་ཨ་ནི་ཅིག་གི་བསླབ་བྱ་མོ་ཟེར་ལེན་པ་ཡིན་ན་བློ་བཟང་བསྟན་པ་ལགས་ངོས་ནས་ག་རེ། ལའོ། ད་གིན་ངས་རྒན་ལགས་ཞུ་ཡ་དེ་ང་དེ་དེ་རིང་བཅར་དགོས་རྒྱུ་མཚན་གཙོ་བོ་རུ་དེ་ངས་ཅིག་སོ་སོའི་གི་ད་ལྟ་ཤེས་པ་ཅིག་ཡོད་རེད་བ་རྒན་ལགས། ལའོ། དེ་ཡིས་ད་མི་ལ་ཕར་ཅིག་བསླབ་ཐུབ་ན་བསམ་ས་ཅིག་གི་དེའི་བསམ་བློ་རང་འཁྱེར་ནས་དེ་བཅར་བའི་རྒྱུ་མཚན་གཙོ་བོ་དེ་འདི་ཡིན། བྱས་ཙང་ད་གིན་ངས་ཞུས་པ་ནང་བཞིན་བྱང་ཨ་རི་དང་ད་ལྟ་ད་དེ་ནང་ཁེ་ན་ཌ་དང་ཚང་མ་ཚུད་ཀྱི་ཡོད་རེད་བ་རྒན་ལགས། ལའོ། ད་བོད་རིགས་སྟོང་ཕྲག་དེ་ག་ཞིག་ཡོད་རེད། ད་གེ་སི་སི་ཊེ་ཤན་སྒང་དང་མོ་ཊ་བཟོ་བཅོས་རྒྱག་ཡ་དང་འདི་ག་སོར་ཚོང་ཁང་དང་འདི་གའི་འགྲོ་ཡ་གི་ཚོང་ཐོག་ལ་སོ་སོའི་སེམས་པའི་ནང་ཡོད་པ་རེད། འདི་ད་ལྟ་རྒན་ལགས་རྒན་རྡོ་རྗེ་ལགས་གསུངས་པ་ནང་བཞིན་རེད། གཅིག་གི་སུས་གི་ང་ལ་དྲི་བ་བཏང་བྱས་གཅིག་གི་འབྲེལ་བ་བྱས་པ་ཡིན་ན། ངས་གི་ཉམས་མྱོང་དེ་གི་ཚང་མ་ལོ་པ་ང་རའི་འཇོན་པ་དེ་གི་ཚང་མ་ལོ་གཅིག་གི་ཕར་བགོ་བཤའ་རྒྱབ་ཐུབ་ཡ་གི་ངའི་སེམས་པའི་ནང་100%ཡོད་རེད་བ། རེད། འདི་འདྲས་གི་གཅིག་གི་དེ་ག་སོ་རེད། སོ་སོའི་གི་སོ་སོ་ལ་ཉམས་མྱོང་དང་དེ་གའི་མང་པོ་ཅིག་བསགས་བྱས་དེ་མི་ལ་ཕྲན་བུ་ཅིག་ཕན་མ་ཐོགས་པ་ཡིན་ན་ཡང་ཅིག་སོ་སོ་གཅིག་པོ་གི་འདོད་པ་ཆེན་པོ་རེ་ཆགས་ཡིན་བཟོ་འདྲ་ཞིག་འདུག་ད་སོ་སོའི་གི་ཤེས་འཇོན་དེ་ཅིག་གི་མི་ལ་ཕར་ཅིག་ཏོག་ཙམ་ཅིག་ད་ཨིན་ཇི་མ་སོ་ནས་ཤེར་བྱེད་ཐུབ་པ་ཡིན་ན་རྒན་ལགས། ཨ་ནི་ཅིག་གི་སོ་སོའི་བློ་ནས་བདེ་པོ་ཡོང་ས་རེད། ལགས་རེད། སོ་སོ་ལ་གནོད་སྐྱེལ་ནི་ག་གེ་ཡོད་མ་རེད་བ། ལགས། དྲང་པོ་ཤོད་པ་ཡིན་ན་རེད་དེ། ད་བོད་རིགས་གཅིག་ལ་སུ་ལ་ཕན་ཐོགས་པ་ཡིན་ན་ཅིག་ཕན་ཐོགས་རོགས་བྱས་པ་ཡིན་ན། སོ་སོའི་ཉམས་མྱོང་འདི་འདྲས་རེད། འདི་འདི་འདྲས་རེད། འདུག་སེ་འདུག་སེ་འདུག་སེ་འདི་གའི་སོ་སོའི་ལམ་སྟོན་བྱས་འདི་གའི་ཚང་མ་ལོ་ཅིག་ཕན་ཞིག་ཐོགས་ཡོད་ན་ད་ཡིན་ད་ཡིན་ཞུ་ཡ་ཡིན་ཁྱེད་ལ། ལགས་ལགས། བྱས་ཙང་ད་ཨ་མི་རི་ཀ་ནང་ལ་ཡ་ཅིག་ཚང་མའི་གི་དམིགས་ཡུལ་དེ་ད་ཅིག་གི་ད་ཡུ་ནི་ཝར་སི་ཊི་ནང་ཕྱིན་བྱས་དཔེར་ན་བ་ལག་ཁྱེར་དེ་འདྲའི་མཐོན་པོ་ག་ཚོད་མཐོ་པོ་བཞེས་ཐུབ་ཡ་གི་ཅིག་དམིགས་ཡུལ་ཅིག་ད་བཟུང་དགོས་ཡ་ཅིག་རེད། བཟུང་གི་ཡོད་རེད། དེ་ཡིན་ནའི་ལགས་རེད། ད་མི་ཚེ་ཅིག་སྐྱེལ་དགོས་དུས་ལ་ཅིག་གི་ད་ཨ་མི་རི་ཀ་ནང་ལས་ཀ་ག་རེ་བྱས་ནས་དེ་ལ་ཡ་ཅིག་གི་མཐོ་བ་དང་དམའ་བ་དང་དེ་འདྲས་ཀྱི་ད་ཅིག་མཐོང་ཆུང་བྱེད་མཁན་འདི་ཡོད་མ་རེད་བ། ཡོད་མ་རེད། དེ་འདྲས་ཡིན་དུས་ག་ལ་ད་ཡང་ཅིག་ཤེས་ཡོན་དེ་གལ་ཆེན་པོ་དེ་རེད་དེ། ཡང་ཅིག་གི་དེ་འདྲས་ད་ཡུ་ནི་ཝར་སི་ཊི་ནང་མཐའ་གཅིག་ཏུ་འགྲོ་མ་ཐུབ་མཁན་དེ་འདྲས་ཡོད་པས་ན། ལགས་རེད། དེ་འདྲས་རིགས་ལ་ཡ་བློ་བཟང་ལགས་ཡང་ཅིག་བསླབ་བྱ་ག་རེ་ཅིག་སྐྱོན་གནང་ཡོད་ན། ད་དེ་ཡག་ཤོས་བྱུང་ན་ད་སོ་སོའི་གི་དངོས་གནས་སློབ་སྦྱོང་མཐའ་སྐྱེལ་བྱས་ནས་ཡུ་ནི་ཝར་སི་ཊི་དུ་བ་ཐེག་ཡིན་ན་ག་བ་ཐེག་ཡིན་ན་ཐེག་བྱས་ནས་མཐའ་སྐྱེལ་ན་དེ་གལ་ཆེན་པོ་རེད་ཤག་ད་ལྟ་ཡིན་ནའི་ལོ་བསྟུད་མ་འདིའི་ནང་ལ་ཨ་མི་རི་ཀ་ནང་དང་ཁེ་ན་ཌ་ནང་ལ་སློབ་ཕྲུག་འདི་ག་ཐོན་པ་རེད། འདི་ག་ཚང་མ་ལོ་དངོས་གནས་མང་པོ་ཅིག་སློབ་སྦྱོང་གི་ཚད་དཔེ་མི་སྲིད་མཐོ་པོ་ཡར་སླེབས་བྱས་འགའ་ཤས་ཤིག་ད་ཡི་གེ་ད་ཨ་རིའི་གྲོས་ཚོགས་ནང་དུ་བ་ལས་དང་ཁེ་ན་ཌ་གྲོས་ཚོགས་ནང་ལ་ལས་ཀ་བྱེད་ཡིན་ན་ལས་སླེབས་བསྡད་པ་རེད། ཨ་བོ་རང་གི་བྱུང་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཞུས་པ་ནང་བཞིན་བྱས་རྒན་ལགས། ད་འདི་ནང་ལ་དཀོན་མཆོག་གསུམ་གཞོན་སྐྱེས་ཚོས་དེང་སང་སློབ་སྦྱོང་བྱེད་མཁན་དེ་ཚོ་ཧང་སང་ཡ་གི་ང་བསྔགས་བརྗོད་ཞུ་ཡ་ཡིན། དྲང་པོ་ཞུས་པ་ཡིན་ན་རེད་བ། ད་རེད་དེ། ད་ཚང་མ་ལོ་བ་དེ་རྐུབ་བཀྱག་སྒང་བསྡད་ཡིན་ཟེར་ན་ནི་ཡོང་གི་མ་རེད་བ་རྒན་ལགས། རེད་བ། ད་རེད་དེ་ཡང་འགའ་ཤས་ཅིག་ཚོང་གི་ཐོག་ནས་ད་དེ་འདྲས་ཀྱི་ཅིག་ལོ་སོ་སོའི་གི་ཨ་མི་རི་ཀ་ནང་ག་རེ་ལབ་ཀྱི་ཡོད་ཟེར་ན་འགའ་ཤས་ཅིག་ཡང་ན་སློབ་སྦྱོང་བྱས་ན་སློབ་སྦྱོང་མཐར་སྐྱེལ་བ་བྱེད། འདི་མེད་ན་ལས་ཀ་གཅིག་གི་ག་རེ་ཡིན་ན་ལས་ཀ་དམིགས་སུ་བཀར་ནས་གཅིག་དེ་བ་དེ་ཟིན་ཐུབ་བྱས་འདིའི་སློབ་སྦྱོང་དེ་བྱེད་ཐུབ་ཡིན་ན། ཁྱད་ལས་པ་བྱེད་དགོས་རེད། ཁྱད་ལས་པ་བྱེད། སི་པེ་ཤ་ལི་སི་ཊི། ལའང་སི་པེ་ཤ་ལི་སི་ཊི་བྱེད་ཐུབ་ཡིན་ན་ཨ་ནི་ཁེ་ཕན་ཞེ་པོ་ཅིག་ཡོད་རེད་ཞུ་གི་ཡོད་རེད་བ། འདི་ནང་བཞིན་བྱས་ད་དཔེར་ན་གི་ཚོང་རྒྱག་མཁན་རེ་ཡིན་པ་ཡིན་ནའི་གཅིག་གི་དངོས་གནས་ཨ་རིའི་སྒྲིག་གཞི་དང་མཐུན་པའི་ཨ་རིའི་གི་ཚད་དང་མཐུན་པའི་གང་ལ་གང་འཚམ་ཅིག་གི་ཚོང་ཅིག་རྒྱག་པའི་གི་ཐབས་ཤེས་ཅིག་དང་སློབ་སྦྱོང་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་ཅིག་མ་འོངས་པ་ལ་ཡག་པོ་ཡོང་གི་རེད་བསམ་བསམ་ཅིག་འདི་ངས་བསམ་གྱི་འདུག་ལགས་ལགས། བློ་བཟང་བསྟན་པ་ལགས། ད་དེ་འདྲ་བྱས་བྱས་དེ་རིང་ངས་དེ་ཁྱེད་རང་དུས་ཚོད་མང་པོ་ཞིག་གསོལ་རས་ཞུས་བྱས་ནས་ད་ལྟ་བློ་བཟང་བསྟན་པ་ལགས་ཀྱིས་ད་ཅིག་གི་རྒྱབ་ལྗོངས་ད་ཅིག་རྒྱ་གར་ནང་བཞུགས་པའི་རྒྱབ་ལྗོངས་དང་དེ་འདྲས་ཀྱི་མདོར་བསྡུས་ཅིག་དང་ཨ་ནི་ཕྱི་གཙོ་བོ་དེ་ད་ལྟ་ཨ་མི་རི་ཀ་ནང་བོད་པ་སྟོང་ཕྲག་ཁ་ཅིག་ད་གཞིས་སྤོས་བྱས་པ་ནང་བཞིན་སྐུ་ཉིད་ཀྱང་དེ་ཨ་མི་རི་ཀ་ནང་ཕེབས་བྱས་ནས་ཐོག་མའི་ཉམས་མྱོང་ག་རེ་བྱུང་བ་ཅིག་དང་མཐའ་མ་ཨ་ནི་ཅིག་ག་ཚོད་རེད། ད་རང་ཉིད་ཨ་མི་རི་ཀ་ནང་ལ་ཡ་ཅིག་གོ་སྐབས་མང་པོ་ཅིག་ཡོད་པ་སོང་ཙང་གོ་སྐབས་དེ་བཟུང་བྱས་ནས་མི་ཚེ་གཅིག་སྐྱེལ་དགོས་ཀྱི་རེད། དེ་ད་ཅིག་གི་གཞན་ལ་བསྟུན་མ་དགོས། གཞན་ལ་རེ་མ་དགོས་པའི་སོ་སོའི་རྐང་པའི་སྒང་ལ་ཡ་ཅིག་ལངས་ཐུབ་ཡ་གི་དེ་འདྲ་ཅིག་ད་གོམ་པ་ཞིག་སྤོས་གནང་བྱས་ནས་ད་ལྟ་བར་དུ་ད་ཅིག་གི་ཚོང་ལས་ཐོག་ལ་ཡ་དངོས་གནས་ཅིག་གི་བྱང་ཆུབ་པ་ཅིག་ཆགས་ཡོད་པའི་རྣམ་པ་གསལ་པོ་ཞིག་འདུག་ག་གེ་སི་སི་ཊེ་ཤན་གཅིག་ནས་གསུམ་བར་དུ་ཟིན་གནང་དགོས་རེད། ད་མ་འོངས་པར་ད་རུང་མུ་མཐུད་ནས་ཅིག་རྒྱ་སྐྱེད་གནང་ཡ་དགོངས་པ་བཞེས་དགོས་ཀྱི་རེད་པ། ལགས་འོང་། ལགས་སོ། དེ་འདྲ་བྱས་དེ་རིང་ངས་བཀའ་མོལ་ཞུ་ཡ་དེ་འདྲས་ཅིག་ཡིན། ཨ་ནི་བློ་བཟང་ལགས་ཀྱི་ངོས་ནས་ཅིག་གི་ཁྱེད་རང་གི་ཐུགས་ལ་ཡོད་པའི་དེ་གའི་མ་གསལ་པོ་ཞེ་པོ་ཅིག་ལྷག་པར་དུ་ད་ཅིག་བོད་པའི་གཞོན་སྐྱེས་ཚོ་ལ་ཡ་ཅིག་ཕན་ཡ་གི་ད་ཅིག་གི་བསླབ་བྱ་གསུང་ར་སློབ་སྟོན་ཟེར་ན་འདྲ་གང་ལྟར་ཉམས་མྱོང་སུ་སྤེལ་ཏེ་སྤེལ་རེས་གནང་པ་དེ་ཡ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་གསན་མཁན་རྣམ་པ་ཚོས་ཀྱང་ང་ཚོའི་ལེ་ཚན་འདི་གསན་པ་དེ་ཡ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་།